ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་རའི་རིན་ཐང་མར་ཆག་པ་སོགས་ཀྱིས་དཔལ་འབྱོར་ལ་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གིས་དཔལ་འབྱོར་དང་འབྲེལ་བ་ཡོད་པའི་གསར་འགྱུར་ངན་པ་དེ་ཚོ་སྤེལ་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་རྒྱ་ནག་གི་སྤྱིར་བཏང་བྱས་པའི་གསར་འགྱུར་འགོད་སྟངས་ཡིན་ནའི་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ཐོག་གི་མི་མང་གི་གཏམ་བརྗོད་རང་དབང་ལ་ཡང་དོ་དམ་བྱས་བྱས་སྐད་ཆ་ཁོ་རང་ཚོའི་འདོད་པ་མེད་པ་དེ་ཚོ་བཤད་མཁན་དེ་ཚོ་ལ་ཡང་སྐྱོན་བརྗོད་དང་ཉེས་ཆད་སྤྲད་པ་ཟེར་དེ་དེ་ཁོ་གསར་པ་ཟེར་མཁན་མ་རེད། ད་ཡིན་ནའི་ད་རེས་ཀྱི་གསར་པ་ཞིག་ག་རེ་འདུག་ཟེར་ན། འདིའི་སྔོན་ལ་ཡང་ཆབ་སྲིད་དང་འབྲེལ་བ་ཡོད་པའི་གནས་ཚུལ་བཤད་ཆོག་གི་མ་རེད་དེ་ལས་ཡིན་ནའི། དཔལ་འབྱོར་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོ་བཤད་སའི་ས་རྒྱ་ཏོག་ཙམ་ཆེན་པོ་ཡོད་རེད། འདི་ག་ལེ་ག་ལེ་སྒོ་བརྒྱབ་བྱས་འདས་པའི་ཟླ་བ་གཅིག་གཉིས་ཤིག་དང་དཔལ་འབྱོར་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོ་ཧ་ལམ་ཅིག་ཆབ་སྲིད་ལས་ཚོར་སྣང་སྐྱེན་པ་དང་། རྒྱ་ནག་གཞུང་གིས་དོ་སྣང་ཆེ་བྱས་བྱས་བསུབ་ཡག་དང་བཀག་ཡག་དང་བཤད་མཁན་དེ་ཚོ་ལ་ཡང་ཉེས་ཆད་སྤྲད་ཡག་དེ་ཡིན་ན་ཤུགས་ཆེར་ཕྱིན་པའི་གནས་ཚུལ་འདུག་བྱས་ཙང་ངས་ད་རིང་བརྗོད་གཞི་འདིའི་ཐོག་ལ་ཡང་གནས་ཚུལ་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་བསམ་རེ་བྱུང་། བརྗོད་གཞི་སྐོར་ལ་མ་བཤད་གོང་ལ་ཡང་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བ་ཡོད་པའི་གསར་འགྱུར་ཁ་ཤས་ཤིག་ཞུ་དགོས་བྱུང་ན། ད་གསར་འགྱུར་ཡག་ག་བཤད་ཡ་མི་འདུག་རྒྱ་ནག་གཞུང་གི་རེ་བ་བྱས་པ་ནང་བཞིན་གསར་འགྱུར་མང་ཆེ་ཞིག་སྡུག་རུ་ཕྱིན་ཤག་ད་ཡིན་གཅིག་མིན་གཅིག་གསར་འགྱུར་ཡག་རེ་འཚོལ་ག་འགྲོ་དགོས་ཀྱི་ཡིན་ན་ད། གཟའ་མིག་དམར་ཉིན་ཀ་དེ་ད་རིང་རྒྱ་ནག་གི་ཧོང་ཀོང་ཡིན་ནའི་རེད། ཧྲེན་ཀྲེན་ཡིན་ནའི་རེད། ད་ག་ནང་བཞིན་ཧྲང་ཧའེ་ཡིན་ནའི་རེད། མ་དངུལ་རྐང་གྲངས་ཀྱི་ཁྲོམ་ར་ལ་ཡ་ད་རྒྱ་ནག་གཞུང་གིས་ཐབས་ཤེས་ཞེ་པོ་ཅིག་ཁ་སང་ནས་འགོ་བཙུགས་ཅིག་བྱས་པའི་རྗེས་ལ་ཡིན་ན་ཕྲན་བུ་ཡར་འཕར་ཤག་ད་དེ་འཕར་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་འདས་པའི་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཡ་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་གའི་སུམ་ཆ་ལོག་ཞེ་པོ་ཅིག་མར་ཟགས་པ་རེད། དེ་མ་ཟད་ཡིན་ན་ད་འདས་པའི་བདུན་ཕྲག་གཅིག་པོ་མ་རེད། ཨ་ནི་དེ་Wall Street Journal གིས་ཟེར་ཡག་བྱས་པ་ཡིན་ན་ད། འདས་པའི་ལོ་བཞིའི་ནང་ལོགས་ལ་ཡ་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་ཡིན་ན་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་མར་ཟག་ཟག་པ་བསྡད་བཞག་འདུག་ད་དེ་དུས་དངོས་གནས་བྱས་ན་ངས་བྱས་ན་ཞེ་པོ་ཅིག་དམིགས་བསལ་རེད་བསམ་གྱི་འདུག་ག་རེ་ཟེར་ན་མ་དངུལ་རྐང་གྲངས་ཁྲོམ་ར་དེ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ད་ཆེ་ཤོས་དེ་རེད་པ། ཨ་མི་རི་ཀའི་ནང་ལོགས་ལ་ཡ་མཚམས་མཚམས་ཡར་འཕར་མཚམས་མཚམས་མར་ཟག་སྤྱིར་བཏང་གི་རྒྱ་ཆེ་ས་ནས་ཟླ་བ་ཁ་ཤས་དང་ལོ་གཅིག་བཤད་པ་ཡིན་ན་ལོ་གཅིག་སྐྱོ་པོ་བྱུང་བྱས། དཀའ་ངལ་འཕྲད་པ་ཡིན་ན་འདིའི་རྗེས་ལ་ཡང་ལོ་དེ་ཡིན་ན་ཕྲན་བུ་ཡར་འཕར་ཡོང་ནི་འདི་བྱས་མི་ཤེས། ལོ་བཞི་ཙམ་ཞིག་མར་ཟག་ཟག་པ་བསྡད་ཟེར་ཚེ་ཞེ་དྲག་གི་ནི་དཀོན་པོ་རེད། འདི་ནས་ཡིན་ན་ད་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་ལ་ཡང་དམིགས་བསལ་ཅིག་འགྲེལ་བཤད་རྒྱབ་དགོས་ཡ་ཅིག་ག་རེ་ཟེར་ན། རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་ཟེར་ཁོ་ར་རང་རྒྱ་ནག་གི་དཔལ་འབྱོར་དང་དང་པོ་འགོ་བཙུགས་དུས་ཁོ་ར་ནས་ཡག་པོ་ཅིག་བྱུང་ཡོད་མ་རེད། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན་ད་རྒྱ་ནག་དེ་རིང་ཁ་སང་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་ཨང་གཉིས་པ་དེ་ཡིན་ཟེར་བ་རེད། ཧ་ལམ་ཅིག་ཨ་མི་རི་ཀའི་དཔལ་འབྱོར་གྱི་བརྒྱ་ཆ་67་68ཙམ་ཞིག་ཟིན་འདུག་ག་ད་རྒྱ་ཆེན་པོ་ཞེ་དྲག་རེད་པ། ཡིན་ནའི་ལས་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་ད་ཧྲང་ཧའེ་ཡིན་ནའི་རེད། ཧྲེན་ཀྲེན་ཡིན་ནའི་རེད། ད་དེ་རིང་ཁ་སང་པེ་ཅིན་ལས་ཆུང་ཆུང་ཅིག་རེད། འདི་གའི་ཚང་མ་ལོག་ཚུར་བསྡོམས་པ་ཡིན་ནའི། ཁོའི་བསྡོམས་པའི་བསྡོམས་གྲངས་ཀྱི་རིན་ཐང་འབྱོར་བ། རིན་ཐང་འདི་ཡིན་ན་ཨ་མི་རི་ཀའི་ནང་ལོགས་བཟོ་ཚོང་ལས་ཁང་ཨེ་པལ་དང་གུ་གུལ་ཟེར་འབྱོར་བ་འདི་གཉིས་གཉིས་མཉམ་དུ་བསྡོམས་པ་ལས་ཆུང་ཡོད་རེད། བྱས་ཙང་གི་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་ཡིན་ན་ག་དུས་ཡིན་ནའི་ཁོ་དཔལ་འབྱོར་དང་མ་མཚུངས་པ་ཞེ་པོ་ཅིག་རེད། དེ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཡ་ཁྲམ་པ་དང་སྐྱག་རྫུན་བཤད་མཁན་དང་ཨ་ནི་གཞུང་གི་སྒྲིག་གཞི་བརྟན་པོ་མེད་པ་འདི་ཡ་བྱས་ཡིན་ན་མི་མང་ཆེ་ཅིག་གིས་ད་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ལས་ཡིད་ཆེས་བྱས་བྱས། དངུལ་བཞག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་འདས་པའི་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ་མ་དངུལ་རྐང་གྲངས་མར་ཟག་ཟག་པ་བསྡད་ཙང་། ད་ཁ་སང་འུ་ཐུག་བྱས་ལྷག་པར་དུ་གཟའ་པ་སངས་ཉིན་ཀ་དེ་དེ་མར་ཞེ་པོ་ཅིག་ཟག་དུས་ཙམ་པ། ད་དེ་གའི་མི་དེ་གའི་ངའི་མ་དངུལ་རྐང་གྲངས་ཁྲོམ་རའི་སྒང་གི་རིན་ཐང་དེ་གའི་མར་ཞེ་པོ་ཅིག་ཟག་འགྲོ་འདུག་ངའི་དངུལ་དེ་གའི་བརླག་འདུག་ཟེར། ཁོ་སྤྱིར་བཏང་རང་བཞིན་རེད། སྐད་རེ་རྒྱབ་སྡུག་སྐད་རེ་རྒྱབ་དགོས་རེད་པ། འདི་རྒྱབ་ས་ཁོ་རང་ཁྱོན་ནས་ཡོད་ས་མ་རེད། མེད་དུས་ཙམ་པ་ད་ཚང་མས་གསན་ཡ་ཡོད་ཀྱི་རེད། ཕལ་ཆེར་གསར་འགྱུར་ཅིག་ནང་ག་རེ་ཐོན་སོང་ཟེར་ན། འདས་པའི་གཟའ་མཇུག་འདི་ལ་ཡ་གཟའ་སྤེན་པ་དང་ཉི་མའི་སྒང་ཐོག་ལ་ཡ་མི་འདྲ། པེ་ཅིང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཝེ་པོ་གི་བཞག་ས་འབྱོར་བ། འདིའི་ཐོག་ལ་ཡ་ཁོང་ཚོས་སྤྱིར་བཏང་བྱས་པ་ཡིན་ན་ཨ་ཧྥེ་རི་ཁའི་ནང་ལོགས་ཡ་སེམས་ཅན་སྐྱེ་རིང་པོ་ཞིག་མི་འདུག་གས། འདིའི་སྐོར་གྱི་རྩོམ་རེ་བཞག་ཡོད་ས་རེད། ད་དེ་ཚོ་རྒྱ་ནག་དང་འབྲེལ་བ་ཅི་ཡོད་མ་རེད། ཅིག་སེམས་ཅན་སྲུང་སྐྱོབ་བྱས་སྐོར་ཅིག་འདིའི་འོག་དེ་སྟོང་ཕྲག་དང་ཁྲི་ཕྲག་མང་པོ། མང་ཆེ་ཅིག་ནི་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཡ་ད་ལས་ཀ་བྱེད་མཁན་ཡིན་ནའི་རེད། མ་རྩ་བཞག་མཁན་ཡིན་ནའི་རེད། མང་ཆེ་འདི་ག་རེད་ཤག་ས། གཞན་པ་བཤད་ས་མེད་ཙང་སྡུག་སྐད་རེ་རྒྱབ་སའི་ས་ཆའི་གླེང་སྟེགས་རེ་འཚོལ་བྱས། འདིའི་སྒང་ལ་ཞེ་པོ་བཤད། ཟུར་ཟ་བྱེད་ཡག་ཡིན་ནའི་རེད། འདི་འདྲས་མང་པོ་ཞེ་པོ་བྱས་ཤག་ད་འདི་བྱས་བྱས་གང་འཚམ་ཅིག་ལ་ཡིན་ན་རྒྱ་ནག་གཞུང་གིས་འདིའི་སྒང་ནས་མང་པོ་བསུབ་ཡག་འགོ་བཙུགས་པའི་རྗེས་ལ་གཟའ་ཟླ་བའི་ཉིན་ཀ་དེ་པེ་ཅིང་ལ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཁང་གི་ཝེ་པོ་གི་འདིའི་འོག་ལ་ཡ་ཡང་བཞག་མཁན་མང་པོ་ཞེ་པོ་འདུག་ད་གང་ལྟར། རྡོག་རྡོག་ཞུས་པ་ཡིན་ན་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་བསྡད་ཡོད་རེད། ཁ་ཤས་ཀྱིས་ད་རྩིས་རེ་བརྒྱབ་ཤག་ད་འདས་པའི་ཉི་མ་182ནང་ལོགས་ལ་ཡ། རྒྱ་ནག་གཞུང་གིས་ད་མ་དངུལ་རྐང་གྲངས་ཁྲོམ་ར་གཙོ་བོ་གྱུར་པའི་རྒྱ་ནག་གི་དཔལ་འབྱོར་འདི་ད་མར་དར་རྒྱས་ཉམས་ཉེས་ཤིང་དཀའ་ངལ་ཞེ་པོ་འཕྲད་ཡོད་རེད་པ། དེ་ཚོ་ཡར་སླར་གསོ་ཡོང་ཡག་དང་དེ་ཚོ་ཡར་རྒྱས་ཡོང་ཡག་ཆེད་དུ་སྲིད་ཇུས་གསར་པ་99བཏོན་ཤག་ས། ཉི་མ་182ནང་ལོགས་ལ་ཡ། ཧ་ལམ་ཆ་སྙོམས་བྱས་པ་ནས་ཉི་མ་གཉིས་གཉིས་ལ་ཉུང་ཉུང་ནང་ལོགས་ལ་ཡ་ཡིན་ན་སྲིད་ཇུས་གསར་པ་རེ་བཏོན་པ་རེད། ཁ་སང་བདུན་ཕྲག་འདི་ཆ་བཞག་པ་ནས་གཟའ་ལྷག་པ་མིག་དམར་དེ་ཚོ་ཚང་མ་ལོགས་ལ་ཡ་རྒྱ་ནག་གཞུང་གི་དངུལ་ཁང་གི་ཉོ་གསོག་བྱེད་ཡག་གི་དངུལ་དེ་ཉུང་རུ་བཏང་ཡག་སོགས་པའི་བྱ་ཐབས་མང་པོ་ཞེ་པོ་སྤེལ་བྱས་ཡིན་ན་མ་དངུལ་རྐང་གྲངས་ཁྲོམ་ར་དེ་ཡ་སྦེད་རྒྱག་རྒྱག་ཡག་གི་ཐབས་ཤེས་ཞེ་པོ་བྱས་དུས་ལས་གཟའ་ཟླ་བའི་ཉིན་ཀ་དེ་མར་ཞེ་པོ་ཟག་བྱས། ད་དཔེར་ན་ཆ་བཞག་ན་འདི་ཕ་གི་ཧྲེན་ཀྲེན་གྱི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ཁོ་གཉིས་གཉིས་ཀྱི་བསྡོམས་འབོར་ཡོད་ར། བསྡོམས་འབོར་དེ་དེ་གཉིས་ལ་ད་གུ་རུ་མཐོ་པོ་ཡོད་རེད། དེ་ནས་ཡིན་ན་ད་3000ནས་མར་མ་ཟག་པ་བྱེད་ཀྱི་ཡིན་ཟེར་བྱས་ཞེ་པོ་ཅིག་འབད་བརྩོན་བྱས་པ་རེད། 3000སྲུང་སྐྱོབ་བྱེད་ཡག་གི་དམག་འཐབ་ཡིན་ཟེར་བྱས་ད་རྒྱ་ནག་གཞུང་གིས་ཞེ་པོ་བྱས་པ་རེད། དེ་ནས་3000ནས་མར་ཟག་པ། 3000ནས་མར་ཟག་པའི་རྗེས་ལ་ཡ་2900སྲུང་སྐྱོབ་བྱེད་ཐུབ་ཀྱི་ཡིན། 2900ནས་མར་ཟག 2800སྲུང་སྐྱོབ་བྱས་ཏེ་ཞེ་པོ་བྱེད་ཀྱི་ཡིན་ཟེར་བྱས། ད་གང་ལྟར་གཟའ་ཟླ་བའི་ཉིན་ཀ་དེ་ཡང་བསྐྱར་མར་ཟག་བྱས་2700ནང་ཟག་ཤག་དེ་གིན་དང་པོ་དེ་ཞུས་པ་ནང་བཞིན་གསར་འགྱུར་ཡག་རུ་སོང་རེད། རྒྱ་ནག་གཞུང་ལ་བཤད་པ་ཡིན་ན་གཟའ་མིག་དམར་ཉིན་ཀ་དེ་ཡིན་ན་ཡར་གུ་རུ་འཕར་ཤག་ཡར་འཕར་བ་ཡིན་ན་ལས་ད་དུང་2800སླེབས་ཡོད་མ་རེད། ཁྱོན་ཡོངས་ནས་བལྟས་པ་ཡིན་ན་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། དེ་དཔེར་ན་ཆ་བཞག་ན་གལ་སྲིད་ང་ཚོའི་ལས་རིམ་འདི་ང་ཚོ་ཡུ་ཊུབ་དང་ངོ་དེབ་ཐོག་ལ་ཡ་བརྙན་འཕྲིན་ཐོག་ནས་གཟིགས་ཀྱི་ཡོད་ན་ངས་དེ་པར་ཞིག་བཞག་ཡོད། པར་དེ་གཟིགས་ན་ད་པར་དེ་ཡིན་ཝོལ་སི་ཊི་རིཊ་ཇོར་ནལ་ཟེར་གསར་ཤོག་འདིས་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་རའི་སྐོར་གྱི་རྩོམ་ཅིག་ནང་བཏོན་ཀྱོག་ཅིག་རེད་ཤག་དེའི་ནང་ལོགས་ལ་ད་འདས་པའི་ལོ་འདི་ནང་ཐིག་གསུམ་འདུག་ག་གསུམ་དེ་གཟིགས་ན་ད་ཐིག་སྔོ་ནག་འདི་ཡིན་ན་ནཱ་སི་ཏེག་ཟེར་མཁན་དེ་རེད། དེ་ཨ་མི་རི་ཀའི་ནང་ལོགས་ཡོད་པའི་ལག་རྩལ་དང་འབྲེལ་བ་ཡོད་པའི་བཟོ་ཚོང་ལས་ཁང་དེ་ག་མང་ཆེ་དེའི་ནང་བསྡད་ཡོད་རེད། དེ་ཡིན་ན་ད་འདས་པའི་ལོ་གཅིག་ནང་ཡར་འཕར་འཕར་བ་བསྡད་འདུག་ག་གཉིས་པ་དེ་སྔོ་དཀར་དེ་ཡིན་ན་ཉི་ཧོང་གི་ནང་ལོགས་ལ་ཡོད་པའི་བཟོ་ཚོང་ལས་ཁང་ཆེ་ཤོས་225མཉམ་དུ་རུག་རུག་བྱས་པའི་ཡིན་ན་ཁོང་ཚོའི་གྲངས་ཐོ་དེ་རེད། ཉི་ཧོང་ནང་ལོགས་ལ་ད་སྔས་མ་དཔལ་འབྱོར་ཅིག་དཀའ་ངལ་འཕྲད་བྱས་ཡར་རྒྱས་མ་ཕྱིན་པར་རྒྱུན་རིང་པོ་ཞེ་པོ་ཕྱིན་པའི་རྗེས་ལ་ཡིན་ན་ཟླ་ཉིན་ལོ་ལ་ཡང་ཉི་ཧོང་གི་དཔལ་འབྱོར་འོ་ཙམ་ཡར་རྒྱས་ཕྱིན་མ་ཟད་ཡིན་ན་མ་དངུལ་རྐང་གྲངས་ཁྲོམ་ར་དེ་རིང་ཁ་སང་ནས་ཡག་པོ་ཞེ་དྲག་ཡོང་འདུག་བྱས་ཙང་ཨ་མི་རི་ཀའི་ནཱ་སི་ཏེག་ཟེར་མཁན་དེ་ཡིན་ནའི་རེད། ཉི་ཧོང་གི་ནི་ཁའེ་ཟེར་མཁན་དེ་ཡིན་ནའི་རེད། དེ་གཉིས་གཉིས་ཆར་བའི་རི་འཛེགས་པ་ནང་བཞིན་བྱས་བྱས་འདས་པའི་ལོ་དེ་ནང་ཡར་འཛེགས་འདུག་ག་ད་དེ་ཚོ་དང་བསྡུར་བ་ཡིན་ན་འདི་ཐིག་དམར་མོ་དེ་མར་ཟག་འགྲོ་མཁན་དེ། དེ་ཡིན་ན་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་ཧྲེན་ཀྲེན་དང་ཧྲང་ཧའེ་ནང་ཡོད་པའི་ཨེ་ཀུ་ཟེར་མཁན་ཅིག་ཡོད་རེད་པ། རིགས་ཁ་ཤས་ཅིག་ཡོད་རེད། དེ་ནང་ཨེ་ཀུ་ཟེར་གལ་ཆེ་ཤོས་དེ་རེད། འདིའི་ནང་ལོགས་ལ་ཡོད་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཆེ་ཤོས་300ཐམ་པའི་མཉམ་དུ་བསྡོམས་པའི་གྲངས་ཀ་དེ་རེད། དེ་ཡིན་ན་མར་ཞེ་པོ་ཅིག་མར་ཟག་འདུག་ག་ཅིག་རིར་མ་སོང་ནས་མར་བབས་བབས་པ་རེད་བསྡད་འདུག་ག་བྱས་ཙང་དེ་ནས་ཡིན་ན་ད་འདས་པའི་ལོ་གཅིག་གཅིག་བྱས་ན་དེ་ལས་རྒྱུན་རིང་ཞིག་གི་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་རའི་གནས་སྟངས་མཐོང་མ་ཟད་ཡིན་ན་ད་མ་དངུལ་རྐང་གྲངས་ཁྲོམ་ར་དེ་ནས་ད་རེས་ཁ་སང་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་ཁྱོན་ཡོངས་དེ་མ་ཚང་ད་མི་ཚོས་རྒྱུན་དུ་ཁོ་ན་བཤད་ཀྱི་རེད། མ་དངུལ་རྐང་གྲངས་ཁྲོམ་ར་ཟེར་དེ་ཡིན་ན་དཔལ་འབྱོར་དེ་དང་གཅིག་པ་མ་རེད་ཟེར་ཨ་མི་རི་ཀའི་ནང་དུ་བ་རྒྱུན་དུ་ནས་བཤད་བསྡད་ཀྱི་རེད། དེ་ལས་ཡིན་ན་ལས་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་དེ་ནས་ག་རེ་མཐོང་ཐུབ་ཟེར་ན། སྤྱིར་བཏང་གི་ཨ་ནི་ཚོང་ལས་བྱེད་མཁན་དང་མི་དེ་ཚོས་དཔལ་འབྱོར་ལ་ཡང་གདེང་ཚོད་ག་ཚོད་ཡོད་མེད་དང་། ལྷག་པར་དུ་མ་འོངས་པ་ལ་ཡང་ཟླ་བ་ཁ་ཤས་རྗེས་དང་ཟླ་བ་གཅིག་ལོ་གཅིག་རྗེས་ལ་ཡང་དཔལ་འབྱོར་ག་གི་ཚོད་ཡོང་གི་ཡོད་མེད་ཚོད་དཔག་དེ་གཞི་བཞག་བྱས་བྱས་མ་དངུལ་རྐང་གྲངས་ཁྲོམ་རའི་ནང་ལོགས་ལ་ཡང་དངུལ་བླུག་ཡག་ཡིན་ནའི་རེད། འོ་མིན་རྐང་གྲངས་བཙོང་ཡག་ཡིན་ནའི་རེད། དེ་ཚོ་མང་པོ་བྱེད་ཀྱི་ཡོད་ཙང་དེ་ནས་ཡིན་ན་ཚོང་པ་དང་འདི་གའི་དེའི་བསམ་ཚུལ་དེ་གསལ་པོ་མཚོན་ཐུབ། བྱས་ཙང་འདིའི་ལྟ་ཡག་དེ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པའི་ཡང་རྒྱ་ནག་གི་གསར་འགྱུར་སྡུག་བཟོ་བའི་དཔལ་འབྱོར་གསར་འགྱུར་གལ་ཆེན་པོ་ཞེ་པོ་ཅིག་བྱས་དེ་ག་རེ་ཟེར་ན། ཁ་སང་འདི་ཝོལ་སི་ཊི་རིཊ་ཇོར་ནལ་ཟེར་གསར་ཤོག་འདིས་གནས་ཚུལ་སྤེལ་ཡག་བྱས་པ་ཡིན་ན། འདས་པའི་ཟླ་བ་འདི་ནང་2024ལོའི་ཟླ་བ་དང་པོ་འདིའི་ནང་ལ་ད་རྒྱ་ནག་ནང་ལོགས་ཀྱི་ཁང་ཚོང་རྒྱག་མཁན་གྱི་བཟོ་ཚོང་ལས་ཁང་ཆེ་ཤོས་100ཐམ་པའི་ཁོང་ཚོའི་ཡོང་འབབ་འདི་དང་བཙོང་ཡག་གི་བསྡོམས་འབོར་འབྱོར་བ་དེ་མར་ཞེ་པོ་ཆག་ཤག་བཙོང་ཡག་གི་བསྡོམས་འབོར་ཆ་བཞག་པ་ཡིན་ན་འདིའི་སྔོན་གྱི་དང་བསྡུར་བ་ཡིན་ན་བརྒྱ་ཆ་ཡིན་ན་34མར་ཆག་ཤག་ལབ་ཤག་ད་དེའི་སྔོན་གྱི་ཟླ་བ་དེ་མཐོ་པོ་མ་རེད། ད་རིང་དེ་བརྒྱ་ཆ་34ཆག་ཤག་ཟེར་དུས་ཞེ་པོ་ཅིག་གི་དམའ་པོ་རེད། ཟླ་བ་དང་པོའི་འབོར་འབྱོར་བ་དེའི་ཚད་གཞི་དེ་2020ཐམ་པ་ལོའི་ཟླ་བ་བདུན་པ་ནས་ད་ལྟ་བར་དུ་གང་ལྟར་མར་ཟག་མྱོང་མེད་པའི་གནས་ཚད་ཅིག་སླེབས་ཤག་ལབ་ཤག་ད་བསམ་བློ་བཏང་དང་2020ཐམ་པའི་ཟླ་བ་བདུན་པ་ཟེར་དུས་2020ཐམ་པའི་ཟླ་བ་དང་པོ་ནས་ཟླ་བ་བདུན་པ་བར་དུ་རྒྱ་ནག་ནང་ལོགས་ནད་ཡམས་འདི་དང་པོ་འགོ་བཙུགས་སོང་ང་། འགོ་བཙུགས་བྱས་ནས་ཞེ་པོ་ཅིག་དམ་དྲག་བྱས་བྱས་ཁང་པ་ཞིག་དང་ཉོ་ཡ་ད་ཕར་བཞག་བྱས་མི་ཡིན་ན་ཕྱི་ལོགས་ཕྱིན་བྱས་ཁ་ལག་ཉོ་གར་འགྲོ་མ་ཐུབ་པ་བསྡད་བྱས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་དང་བསྡུར་བ་ཡིན་ན་ཧ་ལམ་འདྲ་པོ་རེད། ད་དངོས་གནས་བྱས་ན་དེ་རིང་ཁ་སང་ན་ནད་ཡམས་མཇུག་སྒྲིལ། ཁང་ཚོང་དེ་ཚོ་མ་བཏང་དཀའ་ངལ་ཡོད་རེད། དེ་ལས་ཁང་པ་བཙོང་ཡག་གི་བསྡོམས་འབོར་དེ་ཡིན་ན་ཨོ་ཙི་ཡོང་གི་ཡོད་རེད་པ། ཡིན་ན་ལས་ཟླ་བ་དང་པོའི་ཁང་ཚོང་གི་བསྡོམས་འབོར་དེ་2020ཐམ་པ་ལོའི་ཟླ་བ་བདུན་པ་དང་ཧ་ལམ་གཅིག་པ་ཙམ་རེད་ཤག་བྱས་བྱས་མ་བཏང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་གསར་འགྱུར་སྡུག་ཅག་དེ་ག་བཤད་ན་འགྲིག་གི་མ་རེད་ཞེས་ཞིབ་ལབ་ཀྱི་ཡོད་རེད། དེ་ལས་ཡིན་ན་ལས་འདི་དཔལ་འབྱོར་གསར་འགྱུར་བལྟས་པ་ཡིན་ན་ད་ཁོ་མི་དཔལ་འབྱོར་གསར་འགྱུར་ཟེར་དེ་གསར་འགྱུར་གཞན་པ་དང་མ་འདྲ། ཁོ་གྲངས་ཀ་དང་དེ་འདྲ་གཞི་བཞག་རྒྱུ་སོང་ཙང་དཀར་པོ་དང་ནག་པོ་བྱས་བྱས་དེ་ཞིབ་ཕྱི་ཐང་ལོག་བྱས་མང་པོ་བཟོ་ཡག་གང་ཡང་མ་རེད་པ། དེ་འདྲ་སོང་ཙང་གནས་ཚུལ་འདི་གཉིས་གཉིས་གསར་འགྱུར་ཆེ་ཤོས་ཀྱི་དཔལ་འབྱོར་དེ་འདྲ་བརྗོད་པའི་བཟོ་འདུག་ད་དེ་རིང་ང་ཚོའི་བརྗོད་གཞི་འདིར་ཆ་བཞག་པ་ཡིན་ན། ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་བྱས་རྒྱ་ནག་གཞུང་གིས་དེ་རིང་ཁ་སང་ད་དེ་སྔོན་དང་མ་འདྲ་དཔལ་འབྱོར་དང་འབྲེལ་བ་ཡོད་པའི་གསར་འགྱུར་ཡིན་ནའི་རེད། དོ་བ་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་བགྲོ་གླེང་ཡིན་ནའི་རེད། དེ་ཚོ་ལ་ཡ་ཞེ་པོ་ཅིག་ཚོར་སྣང་སྐྱེན་པོ་བྱས་བྱས་དེ་ཚོ་བྱེད་མཁན་ལ་ཡ་རྡུང་རྡེག་བཏང་ཡག་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་ཁ་སང་བདུན་ཕྲག་ད་ག་རང་ལ། དེ་རིང་ཁ་སང་ཞི་ཅིན་ཕིང་ལ་ཡང་སློབ་སྟོན་བྱེད་མཁན་ཟེར་མཁན་མི་འདུག་ཞི་ཅིན་ཕིང་ལ་ཡང་རྒྱབ་ལ་ཡང་ངན་སྐུལ་བྱེད་མཁན་དང་ཅིག་བསླབ་མཁན་ཅིག་ཡོད་ན་མེད་ན། དེ་ཡིན་ན་མང་པོ་ཅིག་གིས་ཟེར་རྒྱ་ནག་དམར་ཤོག་འགོ་ཁྲིད་ཝང་ཧུའུ་ཉིང་རེད་ཟེར་གྱི་ཡོད་རེད། བྱས་ཙང་ཝང་ཧུའུ་ཉིང་གི་གཏམ་བཤད་ཅིག་ནང་ལོགས་ལ་ཡ། རྒྱ་ནག་ནང་ལོགས་ཀྱི་དྲིལ་བསྒྲགས་ལས་ཁུངས་ཚང་མ་ལོག་གིས་ངེས་པར་དུ་རྒྱ་ནག་གི་མ་འོངས་པའི་འོད་སྟོང་ལྡན་པའི་དཔལ་འབྱོར་གྱི་གནས་སྟངས་དེ་དྲིལ་བསྒྲགས་རྒྱ་ཆེར་བྱེད་དགོས་རེད་ཟེར་བྱས་ཁོ་རང་བཤད་ཤག་དེས་མ་ཟད་ཟླ་བ་12པའི་ནང་ལོགས་ལ་ཡ་ད་མི་ཚང་མ་ལོག་ཧང་སང་ཅིག་རྒྱ་ནག་རྒྱལ་ཁབ་བདེ་འཇགས་ལས་ཁུངས་འབྱོར་བ། ད་ག་རང་གིས་ཝི་ཆེ་དང་དེ་ཚོའི་སྒང་ལ་ཡ་གསལ་བསྒྲགས་བཟོ་འདྲ་ཁ་ཤས་ཤིག་སྤེལ་ཤག་ད་དེ་ཡིན་ན་ཞེ་པོ་ཅིག་དཀོན་པོ་རེད། རྒྱ་ནག་ནང་ལོགས་ལ་ཡ་བདེ་འཇགས་ལས་ཁུངས་དང་འདི་སྲིད་དོན་པ་རིགས་རིགས་གཉིས་ཡོད་རེད། གཅིག་དེ་ཡིན་ན་སྤྱི་བདེ་ལས་ཁུངས་ཟེར་མཁན་དེ་རེད་པ། ང་རང་སྤྱིར་བཏང་གི་རྒྱུན་དུ་འདོད་པ་ལ་ཡ་ཁྲོམ་མཐོང་ཡ་ཡོད་པའི་བདེ་འཇགས་མི་སྣ་དང་དེ་ཚོ་གང་གའི་ལས་ཁུངས་ཡོད་པའི་སྤྱི་བདེ་ལས་ཁུངས་ཟེར་དེ། དེ་མ་ཡིན་པའི་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་མཁན་ཅིག་ཡོད་རེད། ད་དེ་ཡིན་ན་རྒྱུན་དུ་ཁོང་ཚོས་སྒྲིག་ཆས་གོན་འདོད་པ་རྒྱུན་མཐོང་ཡ་ཡོད་མ་རེད། དེ་ཡིན་ནའི་ཁོ་དངོས་གནས་ཀྱི་ཕ་གིར་ཡ་རྒྱ་ནག་གི་བདེ་འཇགས་ཀྱི་སྲུང་སྐྱོབ་དང་དེ་ཚོའི་སྐོར་ལ་ཡ་མི་གཅིག་ཟིན་ཡ་ད་དེ་ཚོ་ཡིན་ན་ཤུགས་ཆེ་ཤོས་དེ་ཁོ་ཚོ་རེད། ཁོ་ཚོ་རྒྱུན་དུ་གསར་འགྱུར་ནང་མར་ཐོན་བྱས་སྐད་ཆ་བཤད་ཟིན་དེ་ཞེ་པོ་ཉུང་ཉུང་རེད། བྱས་ཙང་ཟླ་ཉིན་ཟླ་བ་12པའི་ནང་ལོགས་ལ་ཡ་ཁོ་ཚོས་གསལ་བསྒྲགས་དེ་ག་བྱས་པའི་སྐབས་ལ་མི་ཚང་མ་ལོག་ཧང་ཞེ་པོ་སངས་སོང་། དང་པོ་དེ་ཁོས་གསལ་བསྒྲགས་བྱས་པའི་ནང་དོན་བྱས། གཉིས་པ་དེ་ཡིན་ན་ཁོ་ཚོས་མར་ཐོན་ཡོང་བྱས་གནད་དོན་འདི་འདྲ་ཅིག་སྐོར་ལ་ཡ་གླེང་སློང་བྱས་པའི་སྐོར་ཧང་སངས་རེད། ད་དེའི་སྐབས་དེ་གཙོ་བོ་དེ་ཡིན་ན་འདི་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་དེ་ག་རེ་བཤད་འདུག་ཟེར་ན། ཨ་ནི་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་མི་ཁ་ཤས་ཀྱིས་ཀུན་སློང་ངན་པ་བཅངས་བྱས་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་སྡུག་ཅག་ཡོད་པ་དང་སྐྱོ་པོ་ཡོད་པ་དང་དེ་འདྲས་ཀྱི་བཤད་མཁན་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་བཀག་འགོག་བྱས་བྱེད་མཁན་དེ་ཚོར་རྦད་དེ་རྡུང་རྡེག་དང་འདི་འདྲ་བྱེད་དགོས་རེད། དེས་མ་ཟད་ཡིན་ན་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་ཡིན་རྒྱལ་སྤྱིའི་ས་བབ་ཀྱི་ཆབ་སྲིད་ཀྱི་ཆེད་དུ་རྒྱ་ནག་དཔལ་འབྱོར་ཉམས་ཉེས་འགྲོ་གི་ཡོད་པའི་ཨ་ནི་དཀྲོག་གཏམ་དང་འདི་ཞིབ་བཤད་དགོས་རེད། དེ་ཚོ་ཚང་མ་ལོག་ཡིན་ན་བཀག་འགོག་བྱེད་དགོས་རེད། དེ་ཚོ་གང་ག་མེད་པ་བཟོ་དགོས་རེད་ཟེར་བྱས་ཞེ་པོ་ཅིག་གིས་ཤུགས་ཆེན་པོ་བཤད་བཞག་རྒྱ་ནག་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་དེས་བཀའ་རྒྱ་དེ་འདྲ་ཞིག་བཏང་དུས་ཙམ་པ། དཔལ་འབྱོར་གྱི་གསར་འགྱུར་ཟེར་མཁན་དཔལ་འབྱོར་གསར་འགྱུར་ཅིག་ཆགས་ཡོད་མ་རེད། ད་དེ་དངོས་གནས་ཆབ་སྲིད་ཡིན་མ་ཟད་གལ་སྲིད་ཁོ་ཚོས་བཤད་སྟངས་དང་དེ་ནོར་ཡོད་པ་ཡིན་ན་རྒྱ་ནག་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་ཁོ་ཚོའི་རྗེས་ལ་ཡོང་བྱས་ཉེས་པ་བཏང་ཡག་དང་དེ་འདྲ་ཉེན་ཁ་ཡོད་རེད་པ། ད་དེ་དངོས་གནས་མི་ཚང་མ་ལོག་གི་སེམས་ཁྲལ་ཆེན་པོ་ཞེ་པོ་ཆགས་ཡག་དོན་དག་ཅིག་ཆགས་ཤག་ཁོ་ཚོས་ཉེན་བརྡ་བཏང་པ་ནང་བཞིན་འདས་པའི་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡ་དཔལ་འབྱོར་དང་འབྲེལ་བ་ཡོད་པའི་གསར་འགྱུར་ཆེ་ཁག་དེ་ཚོ་བལྟས་པ་ཡིན་ན་མངོན་གསལ་དོད་པོ། འདི་དང་Wall Street Journal་དང་New York Times་གསར་ཤོག་གཉིས་ཆ་གིས་ཕལ་ཆེར་འདས་པའི་ཉིན་གཉིས་གསུམ་ཞིག་ནང་ལོགས་ལ་ཡ་འདིའི་སྐོར་གྱི་གནས་ཚུལ་རིང་པོ་གཅིག་གཉིས་སྤེལ་སོང་། འདི་གཉིས་ཉན་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་སྤྱི་ཚོགས་དྲ་ལམ་ཡིན་ནའི་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ནའི་རེད། འདི་མ་ཡིན་པའི་ད་དཔལ་འབྱོར་དང་འབྲེལ་བ་ཡོད་པའི་སྙན་ཐོ་མང་པོ་ཞིག་ཐོན་གྱི་རེད་པ། དེ་ཚོ་ག་པར་བལྟས་པ་ཡིན་ནའི་ཧོབ་ཏེ་ཁ་ལ་ཡ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ད་དངོས་ཡོད་ཀྱི་གནས་སྟངས་དེར་གས་དཀའ་ངལ་ཞེ་དྲག་ཡོད་རེད། དེ་ཡིན་ན་བཤད་ནུས་མཁན་གྱི་རྩོམ་ཡིན་ནའི་དེ་ཚོ་ཞེ་པོ་ཅིག་ཉུང་རུ་ཕྱིན་ཤག་ཟེར་བྱས་ལབ་ཤག་ད་བཤད་མཁན་ཡོད་པ་གཅིག་གཉིས་བྱུང་བ་དེ་ཚོ་དཔེར་ན་ཆ་བཞག་ཉེ་དུས་ཡི་ཚའེ་ཟེར་མཁན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཅིག་ཡོད་རེད། གསར་འགྱུར་བརྒྱུད་ལམ་དེའི་ནང་ལོགས་ལ་ཡ། ལི་ཤུན་ལེ་ཟེར་མཁན་ཅིག་རྒྱ་ནག་གི་དཔལ་འབྱོར་རིག་པ་མཁས་པ་ཞིག་འདུག་དེ་ཁོ་རང་ད་ལྟ་རྒྱ་ནག་གཞུང་འབྲེལ་གྱི་འདིར་ད། དེས་འདི་ནང་རྩོམ་ཞིག་བྲིས་བྱས། རྩོམ་དེའི་ནང་ལོགས་ལ་ཡ་དེར་གས་རྒྱ་ནག་གི་མི་མང་གི་ད་ཡོང་འབབ་དེ་ཚོ་གནས་སྟངས་སྐྱོ་པོ་ཡོད་མཁན་དེ་ད་དུང་ཨ་ནི་བརྒྱ་ཆ་70་ཙམ་ཅིག་ལ་ཡ་ཟླ་བ་རེ་རེ་ལ་ཡ་རྒྱ་མིའི་སྒོར་མོ་2000་ལས་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་རྒྱ་ནག་གི་འཛད་སྤྱོད་པའི་འགྲོ་སོང་བཏང་ཡ་དེ་མང་བཏང་བྱས་དཔལ་འབྱོར་ཡར་རྒྱས་བཏང་དགོས་ཀྱི་ཡོད་ན་རྒྱ་ནག་གཞུང་གིས་ཁོང་ཚོ་ལ་ཡ་ད་དཔལ་འབྱོར་གྱི་ཐད་ཀར་རོགས་པ་རམ་འདི་བྱེད་ཐུབ་ན་ཡག་པོ་རེད་ཟེར། ད་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་མཚམས་མཚམས་འདི་བྱེད་ཀྱི་འདུག་ག་ནད་ཡམས་དང་འདི་བྱུང་བའི་སྐབས་ལ་ཡ་དངུལ་སྤྲད་འདི་བྱས་མ་སོང་མཁན་འདི་འདྲས་བཟོ་འདྲ་བྱས་ན་ཡག་པོ་རེད་ཟེར་བྱས་ཁོ་རང་རྩོམ་ཞིག་བྲིས་ཡོད་པ་འདྲ། སྤྱིར་བཏང་གི་རྒྱུན་ལྡན་གྱི་གནས་སྟངས་འོག་ད་ཐ་ན་ཕར་བཞག་ཟླ་བ་ཁ་ཤས་ཤིག་གོང་ལ་ཡིན་པ་ཡིན་ནའི་ལས་རྩོམ་འདི་འདྲ་བྲིས་མཁན་མང་པོ་ཡོད་རེད། སྤྱིར་བཏང་རེད་ཅིག་གི་ད་མི་བསམ་ཚུལ་ཅིག་རེད་པ། ཡིན་ནའི་ལས་རྩོམ་དེ་ཐོན་པ་དང་ལམ་སང་ད་ག་རྩོམ་དེ་མར་བསུབས་པ་མ་ཟད་ཡིན་ན་ཟེར་ཡ་བྱས་པ་ཡིན་ན་ཡི་ཚའེ་ཟེར་མཁན་ཉེན་བརྡ་ཞེ་པོ་ཞིག་བཏང་ཡོད་ས་རེད། དེ་མ་ཟད་ཀྲེང་ཧྥ་ཏཱ་ཞོ་ཟེར་བྱས་ད་སློབ་གྲྭ་ཆེན་མོ་པེ་ཅིན་ནང་ལོགས་ཀྱི་སློབ་གྲྭ་ཆེན་མོ་གལ་ཆེན་པོ་ཞིག་རང་རེད། འདིའི་ནང་ལོགས་ལ་ཡ་དཔལ་འབྱོར་དང་འཛིན་སྐྱོང་དང་འདི་འདྲས་ཀྱི་སློབ་གྲྭའི་ནི་འགོ་ཁྲིད་གཙོ་བོ་ལིའུ་ཅི་ཕང་ཟེར་མཁན་ཞིག་ཁོ་རང་གིས་ད་གཞུང་འབྲེལ་གྱི་འདི་ཚོགས་འདུ་གཅིག་གི་ཐོག་ལ་ཡ། དེ་རིང་ཁ་སང་རྒྱ་ནག་ནང་ལོགས་ད་མི་མང་མང་པོ་གཅིག་གིས་མ་དངུལ་རྐང་གྲངས་ཁྲོམ་རའི་སྒང་གི་དངོས་གནས་གནས་སྟངས་དེ་ཤེས་ཀྱི་མེད་ཙང་ད་ཁོ་ཚོས་དངུལ་མང་པོ་ཞེ་པོ་ཅིག་བླུགས་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་འདི་འདྲའི་གཏམ་བཤད་རེ་བྱས་པ་འདྲ། ད་དེ་ཚོ་ད་སྤྱིར་བཏང་མི་དཔལ་འབྱོར་རིག་པ་ཚོའི་ལས་ཀ་རེད་པ། ད་དེ་ཚོ་བཤད་ཡ་དེ་ཚོ། ཁོ་རང་སྐད་ཆ་དེ་དྲ་ལམ་ཐོག་ཕྱིན་པའི་རྗེས་ལ་ཡ། ཚང་མ་བསུབས་མ་ཟད་ཡིན་ན་ཟེར་ཡ་བྱས་ན་ཁོ་རང་ལས་གནས་ནས་འཕོ་འགྱུར་བཏང་ཡོད་ས་རེད། བྱས་བྱས་ད་འདི་འདྲས་གསུམ་དེ་གནས་ཚུལ་མང་པོ་ཞེ་པོ་བྱུང་མ་ཟད་དམིགས་བསལ་ཡིན་ན་Wall Street Journal་དང་New York Times་གསར་ཤོག་གཉིས་ཆ་ལོག་གིས་དམིགས་བསལ་སྟོན་ཡ་ཅིག་ག་རེ་འདུག་ཟེར་ན། འདི་ཧྲེན་ཀྲེན་ལ་ཡོད་པའི་བཟོ་ཚོང་ལས་ཁང་ཞིག་འདུག་སྤྱིར་བཏང་དེང་དུས་ཀྱི་དཔལ་འབྱོར་ཆགས་པའི་རྗེས་ལ་བཟོ་ཚོང་ལས་ཁང་འདིའི་རིགས་དེ་མང་པོ་ཅིག་ཡོད་རེད། ད་ཁོང་ཚོའི་ལས་ཀ་ག་རེ་ཟེར་ན། དཔལ་འབྱོར་གྱི་གྲངས་ཐོ་དེ་ཚོ་ཡོད་རེད་པ། དེ་ཚོ་ད་མ་དངུལ་རྐང་གྲངས་ཡིན་ནའི་རེད། ཐོན་སྐྱེད་ཀྱི་ཚད་གྲངས་ཡིན་ནའི་རེད། ད་ག་ནང་བཞིན་ཡོང་འབབ་ག་ཚོད་ཡོད་མེད་རེད། གྲངས་ཀ་དེ་གའི་གང་ག་ལོག་ལ་བལྟས་བྱས་ཁོང་ཚོས་ཟླ་བ་བཞི་བཞིའི་ནང་ལོགས་ལ་སྙན་ཐོ་བཏོན་བྱས་འདས་པའི་ཟླ་བ་ཨ་ནི་བཞིའི་ནང་ལ་ཡང་གནས་སྟངས་དེ་ག་ཚོད་བྱུང་ཤག་ད་མ་འོངས་པའི་ཟླ་བ་བཞི་ནང་ཚོད་དཔག་བྱས་ན་དེ་འདྲས་འབྱུང་གི་རེད་ཟེར་ཅིག་གི་དེ་འདྲས་ཀྱི་སྙན་ཐོ་བཏོན་ཡོད་རེད་པ། ད་དེ་བཟོ་ཚོང་ལས་ཁང་ཁོ་རང་ཚོའི་ཚོང་རེད། ད་ཁོང་ཚོས་བཏོན་པའི་སྙན་ཐོ་དེ་གའི་ཚོང་པ་གཞན་པ་དེ་ཚོར་བཙོངས་བྱས་ཚོང་པ་གཞན་པ་དེ་ཚོས་དེ་བེད་སྤྱོད་བཏང་བྱས་ཚོང་རྒྱག་གི་ཡོད་རེད་པ། ཧྲེན་ཀྲེན་ལ་ཡོད་པའི་བཟོ་ཚོང་ལས་ཁང་དེས་ཁོང་ཚོས་སྙན་ཐོ་བཏོན་ཡོད་ཟེར། ད་སྙན་ཐོ་དེ་ནང་ལ་ཡ། དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་དཀའ་ངལ་ཡོད་ཙང་དཀའ་ངལ་འདུག་ཟེར་གྱི་རེད། ད་ལོའི་ལོ་འདི་ནང་ལོགས་ལ་ཡ་ད་ལོ་གསར་པ་འདི་ནང་ལ་ཡ་དཔལ་འབྱོར་མུ་མཐུད་བྱས་དཀའ་ངལ་ཆེན་པོ་འཕྲད་ས་རེད་ཟེར་བྱས་ལབ་ཡོད་ས་རེད། ད་དེ་སྤྱིར་བཏང་སུས་བལྟས་པ་ཡིན་ནའི་ལས་མཐོང་ཡ་ཅིག་རེད་པ། བཟོ་ཚོང་ལས་ཁང་འདི་ལ་ཡ་རྒྱ་ནག་གཞུང་རང་གིས་ཉེན་བརྡ་བཏང་བྱས་སྙན་ཐོ་འདིའི་རིགས་བཏོན་ཆོག་མ་རེད་ཟེར་བྱས་ལབ་བྱས། ད་དེ་འདྲ་བཏོན་ཆོག་མ་རེད་ཟེར་ཙམ་པ་སྤྱིར་བཏང་འདོད་པ་ལ་ཡ་དྲ་ལམ་ཐོག་ཕྱིན་བྱས་མི་ཁ་ཤས་ཀྱིས་སོ་སོའི་དངུལ་དེ་ཤོར་དུས་སྐད་བརྒྱབ་འདི་གཅིག་པོ་མ་ཡིན་པ་བྱས། ཨ་ནི་ཡང་ཅིག་གསར་འགོད་པ་ཅིག་གིས་གསར་འགྱུར་ཅིག་དང་པ་བྱས་བྱས་བཤད་མཁན་དེ་མིན་པ་བྱས། བཟོ་ཚོང་ལས་ཁང་དངོས་གནས་དེ་དཔལ་འབྱོར་ཞིབ་འཇུག་བྱེད་མཁན་དེ་ཚོས་སྙན་ཐོ་དེ་ཚོའི་དྲང་པོ་བྱས་བྱས་བཏོན་མ་ཆོག་པ་ཅིག་བྱས་ཙམ་པ། ད་དེ་བྱས་པའི་རྐྱེན་གྱིས་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡ་གཅིག་བྱས་ན་ཁོ་རང་ཚོའི་དྲིལ་བསྒྲགས་དང་ཆབ་སྲིད་ཀྱི་དགོས་མཁོ་ཆེད་བལྟས་པ་ཡིན་ན་ཕན་ཐོགས་བྱས་རྒྱ་ནག་ནང་ལོགས་ལ་ཡ་དེ་རིང་ཁ་སང་ཅིག་ཞེ་པོ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་པ་དང་དེ་འདྲས་ཀྱི་རྣམ་པ་ཅིག་ཡོང་ཡ་ལ་ཡ་ཕན་ཐོགས་སྲིད་པ་དེ་ལས་རྒྱ་ནག་དཔལ་འབྱོར་དང་དེ་ཚོར་ཞིབ་འཇུག་བྱེད་མཁན་མང་པོ་ཅིག་ག་རེ་ཟེར་འདུག་ཟེར་ན། གལ་སྲིད་དེ་འདྲས་བྱས་པ་ཡིན་ན། དངོས་གནས་ཀྱི་རྒྱ་ནག་གི་ད་ལྟའི་དཔལ་འབྱོར་གནས་སྟངས་དེ། ད་ཚོང་ལས་བྱེད་མཁན་ཡིན་ན་རེད། ད་སྤྱིར་བཏང་མི་མ་རྩ་འཇོག་མཁན་ཡིན་ན་རེད། འདི་གས་དེ་གནས་ཚུལ་དངོས་གནས་དེ་ཤེས་མ་ཐུབ་བྱས་བྱས་དཔལ་འབྱོར་ལ་ཡ་ད་ཕན་རྒྱུའི་ཚབ་ཡ་གནོད་སྐྱོན་ཆེན་པོ་ཞེ་པོ་འབྱུང་གི་རེད། དེས་མ་ཟད་དེ་འདྲས་བྱེད་དུས་ཙམ་པ་ད་མི་ཚང་མ་ལོག་ཧ་གོ་གི་རེད་པ། དཔལ་འབྱོར་གྱི་གནས་སྟངས་དེ་ག་འདྲས་ཡོད་མེད་ཅིག་རོབ་ཙམ་ཅིག་སེམས་པའི་ནང་ཡོང་གི་རེད། འདིའི་གྲངས་ཀ་དང་དེ་ཚོ་ཁྱོན་ནས་མ་བཤད་དགོས་དུས་ཙམ་པ་མི་ཚང་མ་ལོག་གིས་འདིའི་སྔོན་ནས་རྒྱ་ནག་གཞུང་གིས་བཤད་པའི་སྐད་ཆ་ལ་ཡིད་ཆེས་ཞེ་དྲག་མེད་པའི་སྒང་ལ་ཡ་དེ་བས་ཡིད་ཆེས་ཆུང་བྱས་བྱས་དཔལ་འབྱོར་གྱི་གནས་སྟངས་སྐོར་ལ་ཡ་མི་ཚང་མ་ལོག་འཐོམས་བྱས། གང་ལྟར་རྒྱ་ནག་གཞུང་གིས་དྲང་པོ་བཤད་པ་ཡིན་ན་ལས་དེ་ལས་ཡིད་ཆེས་མ་བྱེད་མཁན་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་ཟེར་བྱས་ལབ་ཤག་རྒྱ་ནག་གཞུང་གིས་དངོས་གནས་ཀྱི་གནས་སྟངས་དེ་ཚོ་སྐྱོ་པོ་ཡོད་པའི་སྒང་ལ་ཡ་ཞེ་པོ་ཅིག་ཡག་པོ་ཡོད་ཟེར་བྱས་ལབ་པ་དེ་ཚོ་ལ་ད་ག་གསར་པ་གང་མ་རེད། དཔེར་ན་ཆ་བཞག་ན་70 དོན་གྲངས་དུ་བར་ཆ་བཞག་པ་ཡིན་ན་ང་ཚོ་དུ་བ་ལྷ་སའི་ནང་དུ་འཚར་ལོངས་བྱུང་བའི་སྐབས་དེ་དངོས་གནས་དཔལ་འབྱོར་གནས་སྟངས་ཁག་པོ་ཞེ་པོ་ཅིག་རེད། མི་མང་པོ་ལྟོ་ཡག་པོ་ཅིག་ཟ་ཡ་ཡོད་མ་རེད། དེ་ལས་ཡིན་ནའི་གསར་འགྱུར་བརྒྱུད་ལམ་དེ་ཚོ་བལྟས་པ་ཡིན་ན་དེའི་སྐབས་ལ་ཡ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཕྱིན་པའི་སྐོར་འདི་ཞེ་པོ་ཅིག་ཐོན་བྱས་བསྡད་ཀྱི་ཡོད་རེད། ད་དེའི་སྐབས་དེ་མི་ཚང་མ་ལོག་སྐྱོ་པོ་སོང་ཙང་གལ་ཞེ་དྲག་ཞེ་དྲག་གཞུང་གིས་ག་རེ་བཤད་ཀྱི་ཡོད་ན་ལས་དེ་ལ་དོ་སྣང་ཟེར་གྱི་ཡོད་མ་རེད། ཁོང་ཚོ་དང་འབྲེལ་བ་ཟེར་གྱི་ཡོད་མ་རེད། ག་རེ་བཤད་ཀྱི་ཡོད་མིན་ནས། ད་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ག་ཚད་མི་འདུག་ཟེར་ནའི་ལས་མ་དངུལ་རྐང་གྲངས་ཁྲོམ་རའི་ཐོག་ལ་ཡ་མ་རྐང་ཉོས་བྱས་ཡིན་ན་དངུལ་མང་པོ་བཞག་མཁན་ཡིན་ན་རྒྱ་ནག་ནང་ལོགས་མི་འབོར་ཞེ་པོ་ཆེན་པོ་རེད། བྱས་ཙང་ཁོང་ཚོའི་དངུལ་དེ་གའི་ཉི་མ་རྟག་པར་ཇེ་མང་ཆུང་ཆུང་ཆུང་ཕྱིན་ཉུང་ཉུང་ཉུང་འགྲོ་དུས་མངོན་གསལ་དོད་པོ་མཐོང་གི་རེད། ཕ་གིའི་གཞུང་གི་དྲིལ་བསྒྲགས་དེ་དང་དངོས་གནས་ཁོང་ཚོའི་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ཡོད་པའི་དངུལ་གྱི་གྲངས་ཀ་དེ་འགྱུར་ལྡོག་དེ་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་དུས་སེམས་ནང་ཚོར་སྣང་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་ལས་གལ་ཆེ་ཅིག་ཡིན་ན། དེ་རིང་ཁ་སང་རྒྱ་ནག་ནང་ལོགས་མི་འབོར་གྱི་80 གྲངས་ཅིག་ལ་ཡང་ཡིན་ན་ཁང་པ་ཡོད་རེད། ཁང་པ་ཡོད་དུས་དེ་རིང་ཁ་སང་ཁང་པའི་གོང་དང་དེ་ཚོ་མར་ཆག་འགྲོ་དུས་གཞུང་གིས་དྲིལ་བསྒྲགས་ག་ཚད་དང་ཞེ་པོ་ཅིག་སྙན་པོ་ག་ཚད་བྱས་ནའི་མ་བྱས་ནའི། གང་ལྟར་མི་སོ་སོས་སོ་སོའི་ཁང་པ་དེ་ལ་གོང་ག་ཚད་ཡོད་མེད་དང་ཁང་པ་བཙོང་མ་ཐུབ་དང་ཁང་པ་ཉོ་མཁན་དེ་ཚོ་གོང་ཆག་པ་དེ་ཚོ་དེང་གི་ཧ་གོ་དུས་གང་ལྟར་སྔ་མོ་ནང་བཞིན་ཅིག་རྒྱ་ནག་གི་མི་མང་ལ་ཡ་མགོ་སྐོར་བཏང་ཡ་ཁག་པོ་ཡིན་པ་མ་ཟད་ཡིན་དེ་མགོ་སྐོར་བཏང་པའི་འབྲས་བུ་འབྱོར་བ་དེ་སྔ་མོ་དང་མ་འདྲ་ཞིག་ཏན་ཏན་ཡོང་གི་རེད་ཟེར་བྱས་ལབ་ཤག་དེ་འདྲ་སོང་ཙང་དཔེར་ན་ཆ་བཞག་ན་ཁ་སང་རང་རེད། རྒྱ་ནག་གི་མི་དམངས་ཉིན་རེའི་ཚགས་པར་ཐོག་ལ་ཡ་རྩོམ་ཞིག་བཀོད་ཤག་རྩོམ་འདིའི་འགོ་བྱང་རེ་བྱས་པ་ན་རྒྱ་ནག་རྒྱལ་ཁབ་ཡོངས་གང་སར་ཡར་རྒྱས་མདུན་སྐྱོད་ཀྱི་སྤྲོ་སེམས་ཀྱི་རྣམ་པས་ཁེངས་བསྡད་ཡོད་རེད་ཟེར་ཅིག་གི་དེ་འདྲས་ཀྱི་འགོ་བྱང་རེ་བྱས་བྱས་བྲིས་ཤག་དེ་བྱེད་དུས་ཙམ་པ་ཁོང་ཚོས་ཟེར་ཡ་བྱས་པ་ན་འདིའི་འོག་ལ་ཡ་ད་མཆན་བྲིས་མཁན་ཡོད་ར། སྐྱོན་བརྗོད་བྱེད་མཁན་དེ་ཚོ་ད་ལམ་སང་མེད་པ་བཟོས་དོན་འཁོར་བཅུག་མ་རེད། དེ་ལས་ཡིན་ན་ལས་མི་མང་པོ་ཞེ་པོ་ཅིག་གིས་འོག་ལ་ཡ་ཧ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 ་ཟེར་བྱས་བྱས་གད་མོ་བགད་པའི་འདི་སྐད་ཅིག་ད་གང་ག་ལོག་གི་སྡོད་ཀྱི་ཡོད་མ་རེད། གང་ག་ལོག་གི་དངོས་ཡོད་གནས་ཚུལ་མཐོང་གི་ཡོད་རེད་བ། དེ་མཐོང་དུས་ཙམ་པ་ཡིན་ན་ཁོང་ཚོའི་འཚོ་བ་དེ་དང་ཨ་ནི་གཞུང་གི་དྲིལ་བསྒྲགས་དེ་བར་ཐག་ལ་ཧ་སོང་ཆེན་པོ་ཞེ་པོ་ཅིག་ཡོད་ཙམ་པ། དེ་ཡིན་ན་སྤྱིར་བཏང་གི་ཆབ་སྲིད་གནས་ཚུལ་དང་མ་འདྲ། ད་དཔལ་འབྱོར་གནས་ཚུལ་ཟེར་དུས་མི་ཚེ་འདི་ཚང་མ་ལོག་ཉི་མ་རྟག་པར་ཅིག་ཡིན་ན་ཁོང་ཚོ་མྱོང་ཐུབ་ཡག་ཅིག་ཡིན་དུས་པ། གཞུང་གི་དྲིལ་བསྒྲགས་འདི་ག་རེ་བྱས་ནའི་མ་བྱས་ནའི་ཁོང་ཚོས་མྱོང་ཡག་དེ་ལོགས་ཀ་ཡིན་དུས་འདིའི་བར་ཐག་ལ་གི་ཁྱད་པར་དེ་མངོན་གསལ་དོད་པོ། འདིའི་སྔོན་ལ་ཡ་རྒྱ་ནག་གཞུང་གིས་ད་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་དམ་དྲག་བྱས་པ་དང་མ་འདྲ་ཡིན་ན། ཕལ་ཆེར་དཔལ་འབྱོར་ཐོག་ལ་ཡ་དམ་དྲག་བྱས་ཡ་དེ་ལ་ཡ་འབྲས་བུ་དེ་ཕལ་ཆེར་ལོགས་ཀ་ཞིག་ཐོན་མདོག་ཁ་པོ་རེད་ཟེར་བྱས་བྱས་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཟེར་གྱི་འདུག་བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།